ཨུ་ཚུགས་ས་ན། Tashi Delek and good morning, everyone. With deepest reverence to His Holiness the Great 14th Dalai Lama, may I begin the concluding ceremony of the 34th Kalachakra initiation. We are pleased to have the gracious presence of the Honorable Chief Minister of Bihar, Shri Nitish Kumar ji, at the ceremony today. To begin with, I would like to request the Honorable Chief Minister, Shri Nitish Kumar ji, to present a memento to His Holiness the Dalai Lama. And next, I request the chairman of the 34th Kalachakra Organizing Committee, Honorable Kalon for the Department of Religion and Culture, Central Tibetan Administration, Venerable Karma Gelek Yutho, to deliver welcome address and present the financial statement of the 34th Kalachakra. དེ་རིང་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ནས་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་བསྩལ་བའི་མཛད་ཆེན་ལེགས་པར་གྲུབ་པའི་དགའ་སྟོན་གྱི་ཕྱི་ལུགས་མཛད་སྒོ་སྟབས་བདེ་འདི་ཡི་གཙོ་མགོན་དུ་ཞབས་སོར་འཁོད་པ་ལྷར་བཅས་སྲིད་ཞིའི་གཙུག་རྒྱན་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ཆོས་བརྒྱུད་བླ་ཆེན་རྣམ་པ་གུས་ཕྱག་སྔོན་དུ་བཏང་སྟེ། ད་རེས་མཛད་སྒོ་འདིའི་སྐུ་མགྲོན་གཙོ་བོ་མཆོག་ཏུ་བཀུར་བར་འོས་པ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཤྲི་ནི་ཏིཤ་ཀུ་མར་མཆོག་དང་སྐུ་འཁོར་ལྷན་རྒྱས། དེ་རིང་མཛད་སྒོ་འདིར་ཕེབས་པ་གུས་ནས་ཐེངས་34པའི་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ངོས་ནས་དགའ་སེམས་རབ་ཏུ་འཁོལ་བའི་ངང་ནས་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་དང་། ཕྱི་ནང་གི་གནད་ཡོད་མི་སྣ་རྣམ་པ། བླ་སྤྲུལ་མཁན་སློབ་འདུས་ཚོགས། ག་ཡ་རྫོང་དཔོན་མཆོག་གིས་དབུས་པའི་ས་གནས་རྫོང་གི་འགོ་ལས་རྣམ་པ། ཐེངས་34པའི་དུས་འཁོར་དབང་ཆེན་གྱི་ཡོན་བདག་རྣམ་པ། ཆོས་ཞུ་བ་སེར་སྐྱ་མང་ཚོགས་བཅས་པ་ཚང་མ་ལ་དགའ་བསུའི་འཚམས་འདྲི་ཞུ་གི་ཡོད། I prostrate to the lotus feet of His Holiness the Great 14th Dalai Lama and would like to heartily welcome and offer warmest greetings to the Most Honorable Chief Minister of Bihar, Shri Nitish Kumar ji, and his delegation that accompanied him to this special function marking the successful conclusion of the 34th Kalachakra initiation conferred by His Holiness the Great 14th Dalai Lama. Likewise, I would like to welcome the leading dignitaries and former leading dignitaries of the Central Tibetan Administration, VIPs from several different countries, district magistrate and all other dignitaries of the Gaya District Administration, leading monastic community dignitaries, sponsoring parties of the 34th Kalachakra initiation and the general gathering of the devotees, I would like to welcome you all to this function on behalf of the 34th Organizing Committee of the Kalachakra. The main purpose of my speech here is to present a brief financial statement of the 34th Kalachakra initiation. I will start first from in English. 34th Kalachakra initiation, tentative receipts and payments accounts for the period from 2nd January 2017 to 14th January 2017. I will not go into the detail. First of all, we received 8 crore 5 lakh 34,253 Indian rupees from our sponsoring groups. Then for four different type of donations that were collected, that is for Kalachakra Puja, tea and breads, offering to the Sangha and long life puja. So all together we collected a donation of 15 crore 57 lakh 47,426. So this makes the total actual receipt 30 crore 43 lakh 27,378. Now about the estimated payments, the real payments and the ST payments together. Special prayers done for the Kalachakra event, 18 lakh. Kalachakra temple related expenses, 225 lakh. Printing of eight teaching and prayer books, 45 lakh. Offering to the Sangha, 1,008 lakh. Long life prayer and related expenses, 60 lakh. Cash offering during the long life prayer, 55 lakh 55,555. Tea, bread, sweet rice, and Ganachakra items, 250 lakh. Public tent expenses, 199 lakh. Reception expenses for the new arrivals from Tibet, 86 lakh 50,000. Reception and travel expenses of destitute that we invited specially for this time, 160 lakh. Public security related expenses, 65 lakh. LED TV charges, sound system, internet and other related costs, 185 lakh. Public information and related expenses, 15 lakh. Public health and medical expenses, 65 lakh. Water, sanitation and electricity, 230 lakhs altogether. Lodging and vehicle expenses, 100 lakh. Office equipment, printing, stationery, et cetera, 7 lakh. Staff kitchen expenses, 50 lakh. General and special travel expenses, including DA, 95 lakh. Thank you gifts to be offered to various parties who supported the event, 75 lakh, contingency and other expenses, 49 lakh 21,823. So the payments and the tentative payments are also the same as 30 crore 43 lakh 27,378. May I take a little time to do the same in Tibetan? དུས་འཁོར་དབང་ཆེན་ཐེངས་34པའི་བྱུང་སོང་རྩིས་ཁྲ་རོབ་ཆར་སྙན་སྒྲོན་ཞུ་རྒྱུ་གཤམ་གསལ། ཞིབ་ཕྲ་མ་དགོས་པ་བྱས་སྡོམ་ཐོ་སྡོམ་ཐོ་ཞུས་ཆོག་པ་ཅིག་ཞུ་ཡ་ཡིན། དང་པོ། དངོས་བྱུང་ཁོངས་ལ་དུས་དབང་ཡོན་བདག་རྣམས་ནས་བྱུང་བ་བསྡོམས་སྒོར། ད་ངས་འབུམ་གྱི་ཐོག་ལ་ཞུ་གི་ཡིན། ཚང་མ་ལ་འབུམ་805་34,253། ཨ་ནི་ཞལ་འདེབས། དུས་དབང་སྐབས་ལ་ཞལ་འདེབས་ཁག་ལྔ་ཅིག་བཞེས་ཡོད་པ་དེ་ཚོའི་ཐོག་ནས་དུས་འཁོར་དབང་ཆེན་རང་གི་ཞལ་འདེབས་ལ་འབུམ་295་དང་38541། དགེ་འདུན་གྱི་མང་ཇ་ཞལ་འབག་བསྙེན་བཀུར་ཞལ་འདེབས་ལ་འབུམ་633་དང་ཁྲི་མེད་9666། དགེ་འདུན་ལ་སྐུ་འགྱེད། འདི་གའི་ཚང་མ་བྱུང་བ་ཡིན། སྐུ་འགྱེད་ཆེད་འབུམ་520། འབུམ་520་དང་13544། བརྟན་བཞུགས་ཀྱི་ཞལ་འདེབས་ལ་འབུམ་108་དང་85675། མི་མང་དབུ་གུར་གྱི་གླ་ཡོན་གནས་གསལ་ཅིག་བྱུང་བ་ལ་འབུམ་93་དང་48637། ཕྱི་དངུལ་བྱུང་འབབ་ཧིན་སྒོར་ལ་བྱས་པ་དེ་བྱས་པ་ཡིན་ན་འབུམ་58་དང་69062་བཅས་བྱས་བྱུང་སྒོ་བྱུང་ཁག་དེ་གའི་འདུག་ཟིན། ད་སོང་ཁག་དེ་འདུག་ཟིན། དུས་འཁོར་དབང་ཆེན་གྱི་འགལ་རྐྱེན་བར་ཆད་སེལ་ཡག་དོན་དག་ལ་ཞབས་རིམ་ཁག་ཅིག་སྔོན་ནས་སྨིན་སྒྲུབ་ཞུས་པ་རེད། དེའི་ཆེད་དུ་འབུམ་18་ཕྱིན་ཤག་གསུང་ཆོས་ར་བ་གསར་བཞེངས་དང་དབུ་གུར་སྡིངས་ཆ་སྲབ་གདན་རླུང་འགྲོའི་འཕྲུལ་ཆས་བཞུགས་གདན་ལ་སོགས་པ་ད་དེ་གའི་ཁྱོན་ཡོངས་ལ་འབུམ་225། དེ་ད་ལྟ་འགྲོ་འདི་རོབ་ཚོད་ཀྱི་འགྲོ་འཆར་རེད། ཕྱག་དཔེ་ཁག་བརྒྱད་པར་སྐྲུན་ཞུས་པ་འབུམ་450། དགེ་འདུན་འདུས་ཚོགས་ལ་སྐུ་འགྱེད། ད་དེ་འབུམ་1000་008། འབུམ་1000་008། བརྟན་བཞུགས་དང་འབྲེལ་བའི་འགྲོ་གྲོན་འབུམ་60་ཐམ་པ། བརྟན་བཞུགས་དངུལ་སྨར་ཕུལ་བ་འབུམ་55་དང་55555། མང་ཇ་དང་ཞལ་འབག་སོགས་གསོལ་ཇ་འབྲས་སིལ་བཅས་ལ་སོང་བ། འགྲོ་འཆར་རོབ་རྩིས་འབུམ་250་ཐམ་པ། མི་མང་དབུ་གུར་ལ་འགྲོ་འཆར་འབུམ་199། བོད་ནས་གསར་དུ་ཕེབས་པའི་ཆོས་ཞུ་བ་རྣམས་ཀྱི་སྣེ་ལེན་ཆེད་དུ་འབུམ་86་དང་50000་ཐམ་པ། ཉམ་ཐག་གི་སྣེ་ལེན་དང་ལམ་གྲོན་ལ་འབུམ་160་ཐམ་པ། མི་མང་བདེ་འཇགས་དང་ཆོས་ཞུ་བ་དེབ་འགོད་ལས་དོན་སོགས་ཀྱི་ཆེད་དུ་འབུམ་65། མང་ཚོགས་ལ་དྲིལ་བསྒྲགས་ཀྱི་ལས་དོན་གྱི་ཆེད་དུ་འབུམ་15། དགོངས་དག་མི་མང་འཕྲོད་བསྟེན་གྱི་འགྲོ་གྲོན་ཆེད་འབུམ་65། ཆུ་དང་གཙང་འཕྲོད་གློག་བཅས་ཀྱི་འགྲོ་གྲོན་འབུམ་230་ཐམ་པ། མགྲོན་ཁང་དང་སྣུམ་འཁོར་གླ་རིན་འབུམ་100་ཐམ་པ། ལས་ཁུངས་འཛིན་ཆས་དང་པར་སྐྲུན་ལ་སོགས་པའི་ཆེད་དུ་འབུམ་7། ལས་བྱེད་གསོལ་གཙང་གི་འགྲོ་གྲོན་ལ་འབུམ་50་ཐམ་པ། འགྲིམ་འགྲུལ་ཟུར་ཕོགས་དང་དམིགས་བསལ་གནམ་མགྲོན་བཅས་ལ་འབུམ་95། འགྲོ་འཆར་རེད། འདི་གའི་ཚང་མ་ལོ། ད་ལྟ་སྡེ་ཚན་ཁག་ཅིག་ལ་ཐུགས་རྗེ་ལེགས་འབུལ་ཕུལ་ཡག་གི་དམིགས་རྟེན་ཆེད་དུ་ཟུར་བཅད་བྱས་པ་འབུམ་75། གཞན་ཡང་ད་ལྟ་ངེས་མེད་ འགྲོ་གྲོན་དེ་འདྲས་ཐོན་པ་གི་དམིགས་སྒོ་ལ་ད་ལྟ་གང་ལྷག་པ་དེ་འབུམ་49་དང་21,823་བཅས་འདུག་སེ་ཡིན། ཆོས་ཞུ་བ་ལྷན་རྒྱས་ཚང་མ་ལ་སྙན་སེང་ཞུ་ཡ་ལ། ད་རེས་རྩིས་ཁྲ་རོབ་ཆ་དེ་ད་ལྟ་རོབ་རྩིས་རེད། ཨ་ནི་འདི་ལོ་གཅིག་རིང་ག་ལ་རྩིས་ཁྲ་འདི་ཁོ་འདུག་བྱས་བྱས་སྒོ་ཕྱེ་བྱས་བཞག་ཡ་ཡིན། ཨ་ནི་དེ་ཚོའི་ཐོག་ལ་དོགས་གཅོད་ར་བ་ཞུ་ཡ་དང་དེ་འདྲས་གང་ཡོད་པ་ཡིན་ནའི་ཨ་ནི་འབྲེལ་བ་གནང་རོགས་གནང་། ཨ་ནི་ནོར་འཁྲུལ་ཕྱིན་ཡོད་པ་ཡིན་ན་ང་ཚོས་ཡར་བཟོ་བཅོས་ཞུ་ཡ་ཡིན། ཞུ་ཡ་ཡིན། དེ་འདྲས་ཅིག་ཡིན། ཐུགས་རྗེ་གནང་། I would now like to ask the renowned American actor, close disciple of His Holiness the Dalai Lama, and a longtime friend of Tibetan people, Mr. Richard Gere, to address the audience. Tashi Delek. Namaste. There we go. It's such a extraordinary thing to be here in front of our illustrious teachers, of course, Sakya Trizin Rinpoche, and Karmapa Rinpoche, Kangti Rinpoche, Trulshik Rinpoche, the young Tulku, and all the other Rinpoches, teachers, lamas, the Sikyong, the Kashag, the Parliament. I mean, really wonderful group of committed and extraordinary people, and most especially Chief Minister Kumar, old friend of mine, and the district magistrates and politicians here in town that have made this event happen so smoothly. I think I'm here really to represent the Western students, which are where over here? I think they're over on this side somewhere. Back over there. There you are. I don't think there's anyone here that fails to realize what an extraordinary opportunity this is to be in Bodh Gaya, to be taking teachings from the Bhagawan, to see the Bhagawan, to be here with him, to spend these last many days with him and become completely saturated with his kindness and love and commitment. And hopefully we will all walk away with a little more kindness, a little more warmth in our hearts, a little more wisdom, a little more commitment to keep working very hard to transform our minds and our hearts. The great Milarepa once said that the real monastery, the real Gompa, is in our hearts. And of course, that's true. The Buddha is really in our hearts. He's not external to us. The real Dalai Lama is in our hearts. And the more time that we spend with him, he completely saturates us with his wisdom and his compassion and his love for us. I think this is also a time to recognize that this is not an easy place to get to, Bodh Gaya, for any of us. Some of it's a lot easier than for others. And I see over here our Tibetan brothers and sisters who it was a very difficult voyage to get here, and especially now that the Chinese government has made it even more difficult for them, financially difficult, difficult in terms of their place in the community. Obviously, they're threatened in all kinds of ways, that their kids will be taken out of school, that they won't have jobs, their land will be taken away from them, merely by coming here to have teachings with the Bhagavan, with His Holiness the Dalai Lama. So I think all of us really have to remember that the Tibetans inside of Tibet are really the focus of our love and compassion above and all. Everything else, it's really for them. I just wanted to say a few words, and I'm really done now. But again, just from the deepest part of my heart, I love you all. I love being here. I love Bodh Gaya. I love Tibetans. I love my Buddhist friends, my brothers and sisters everywhere. Thank you so much. ཐུགས་རྗེ་ཆེ། May I request Honorable Sikyong Dr. Lobsang Sangay to address the gathering. བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་ལ་གུས་ཕྱག་དང་སྦྲགས། སྐྱབས་གནས་དགེ་འདུན་གྱི་སྡེ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། མི་མང་རྣམ་པ། ད་རིང་འདིར་ང་ཚོ་དམིགས་བསལ་སྐུ་མགྲོན་བི་ཧར་གྱི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་ཚང་མ་ལ་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལན་བོད་མི་སྒྲིག་འཛུགས་ནས་དུས་འཁོར་དབང་ཆེན་སྐབས་34པ་འདི་གོ་སྒྲིག་ཞུ་ཡ་གི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ཁ་སང་ཞུས་པ་ནང་བཞིན་རེད། བོད་མི་སྒྲིག་འཛུགས་ནས་གསོལ་བ་བཏབ་པ་གཞིར་བཟུང་གོང་ས་མཆོག་ནས་བཀའ་བཞེས་བཟང་པོ་གནང་བ་རེད། ད་ལན་བདུན་ཕྲག་གཉིས་རིང་ག་ལ་སྔོན་འགྲོའི་གསུང་ཆོས་དེ་ནས་དུས་འཁོར་དབང་ཆེན་ཐོབ་པ་འདི་དམིགས་བསལ་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ཡིན་པ་ཡིན་ན་གནས་མཆོག་རྡོ་རྗེ་གདན་འདི་ལས་རྩ་ཆེ་ཡ་ཡོད་མ་རེད། དེ་ལ་ཐོབ་པ་འདི་ཧ་ལས་པའི་བསོད་ནམས་ཆེན་པོ་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད། འདི་ཡིས་ང་ཚོའི་དུས་འཁོར་དབང་ཆེན་ཐོབ་པ་གཞིར་བཟུང་ང་རང་ཚོ་ཐོག་ནས་འགན་འདི་ག་རེ་རེད་ཟེར་ན། གཙོ་ཆེ་ཤོས་བླ་མ་དང་སློབ་མ་བར་གྱི་དམ་ཚིག་གཙང་མ་དགོས་ཡ། ད་ག་ནང་བཞིན་ཚང་མས་ཀྱི་ཐུགས་སྨོན་གནང་བྱས་ཐུགས་སྨོན་གནང་བྱས་ང་ཚོའི་སྤྱི་པའི་བསོད་ནམས་འདི་ཨ་ནི་དར་སྤེལ་བཏང་ཡ་འདི་རེད། སྤྱི་པའི་བསོད་ནམས་འདི་ག་ཚོད་དར་སྤེལ་ཕྱིན་པ་ཡིན་པ་ཡིན་ནའི་ཡང་ད་ག་ནང་བཞིན་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཕན་གྱི་རེད། གོང་ས་མཆོག་སྐུ་ཚེ་རིང་པོ་གནས་ཀྱི་རེད། གོང་ས་མཆོག་སྐུ་ཁམས་ཡིན་ནའི་ཡང་གསལ་ཐང་ཡོང་གི་རེད། འདི་སོང་ཙང་ཨ་ནི་བདུན་ཕྲག་གཉིས་རིང་འདིའི་རྗེས་སུ་གོང་ས་མཆོག་ནས་བཀའ་གནང་བ་འདི་ཡིད་ལ་བཅངས་པའི་ཐོག་ནས་ཚང་མས་ཨ་ནི་ཐུགས་སྣང་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། གཞི་རྩའི་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ད་ག་ནང་བཞིན་བླ་ཆེན་རྣམ་པ་རེད། ཁོང་རྣམ་པའི་ཚང་མས་ཀྱི་བྱིན་རླབས་ལ་བརྟེན་ནས་ད་ལན་དུས་འཁོར་དབང་ཆེན་སྐབས་34པ་འདི་ལེགས་གྲུབ་བྱུང་སོང་། ཚགས་ཚུད་ཐག་ཆོད་བྱུང་སོང་། གནམ་གཤིས་ཡིན་པ་ཡིན་ནའི་ཡང་ཡག་ཐག་ཆོད་སྟོན་ཡོང་དུས་སྐབས་ལ་ཨ་ནི་ང་ཚོའི་བླ་མ་དང་སློབ་མ་བར་གྱི་དམ་ཚིག་གཙང་མ་ཡོད་པ་དང་། ད་ག་ནང་བཞིན་སྤྱི་པའི་བསོད་ནམས་ཡིན་ནའི་ཡང་གང་ལ་གང་འཚམ་འདུག་བསམ་བསམ་ཅིག་ཚོར་སོང་། འདི་སོགས་ལ་ཨ་ནི་མི་མང་ཕྱོགས་མཐའ་ཁག་ག་བ་ག་ས་ནས་ཕེབས་ཡོད་རེད། ཏན་ཏན་སྐུ་ངལ་བྱུང་ཡོད་རེད། ད་ག་ནང་བཞིན་ང་ཚོའི་བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཅིག་མ་སྙོབ་ས་དང་ཨ་ནི་གནང་མ་ཐུབ་པ་འདི་གས་ལ་ཨ་ནི་དགོངས་སེལ་ཞུ་ཡ་ཡིན། ད་ལན་དམིགས་བསལ་ཨ་ནི་བི་ཧར་གྱི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་རང་ཨ་ནི་སྤྱི་ཟླ་12པའི་ཚེས་23ལ་དངོས་སུ་ཕེབས། དེ་གའི་ཨ་ནི་ཆོས་ར་དང་གཙོས་པའི་དེ་ཛ་དྲག་ཐོག་ནས་གང་ཅིའི་ཐད་ནས་མཐུན་རྐྱེན་ག་ཚོད་ཡོད་མེད་ཁོ་རང་ཐད་ཀར་གཟིགས་པ་མ་ཟད། ཨ་ནི་བི་ཧར་གྱི་རྒྱལ་ས་པཊ་ན་ལ་ཡིན་པ་ཡིན་ནའི་ཆེད་དུ་མངགས་ནས་ལས་བྱེད་བཙུགས་བྱས་ད་ལན་དུས་འཁོར་དབང་ཆེན་གྲ་སྒྲིག་ཡག་པོ་འགྲོ་གི་འདུག་པས་ཞེས་བྱས་ཉིན་རེ་ཉིན་རེ་ནས་གཟིགས་རྟོག་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ག་ཡ་གི་DM རེད། ད་ག་ནང་བཞིན་SSP རེད། ད་ག་ནང་བཞིན་དེ་ཕྱག་ལས་གནང་མཁན་ཚང་མས་ཀྱི་ང་རང་ཚོ་ལས་ལྷག་ཁུར་འཁྱེར་བྱས་གང་ཅིའི་ཐད་ནས་མི་གློག་ཆུ་ས་ཆ་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་མཐུན་རྐྱེན་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་ཡང་ཨ་ནི་སྔར་ལས་མ་འདྲ་བ་གནང་བ་འདི་ལ་ཡིན་པ་ཡིན་ནའི་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཉེ་ཆར་རྒྱ་གར་གཞུང་ནས་སྔོན་ཆད་ཐོག་ནས་སྲིད་བྱུས་འགྱུར་བ་ཕྱིན་པ་རེད་དེ། བོད་མི་སྒྲིག་འཛུགས་ནས་རྒྱ་གར་དབུས་གཞུང་ལ་ཞུས། དེ་ནས་ཨ་ནི་དབུས་ཀྱི་དངུལ་ཁང་RBI་བརྒྱུད་བྱས་ག་ཡ་ཁོངས་ལ་ཨ་ནི་ཡང་ATM་བཙུགས་ཡག་དང་ATM་ནང་ལ་དངུལ་ཡོད་པ་ཨ་ནི་ཁོ་དངུལ་ཆད་བྱེད་ཡ་ལེན་པ་ཡིན་ནའི་ཡང་ཨ་ནི་མཐུན་རྐྱེན་གང་ཟབ་གནང་བ་དེ་ལ་ཡིན་ནའི་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་དུས་འཁོར་དབང་ཆེན་དེ་གཟིགས་མཁན་ཨ་ནི་Tibet TV་བོད་ཀྱི་དྲ་རྒྱ་བརྒྱུད་བྱས་གཞིས་ཆགས་ཁག་ནང་ལ་རེད། འཛམ་གླིང་སྤྱི་ཡོངས་ནང་ལ་ཨ་ནི་ད་ལན་དུས་འཁོར་དབང་ཆེན་ཐོབ་པ་བྱུང་ཡོད་རེད། དམིགས་བསལ་གོང་ས་མཆོག་ནས་བཀའ་གནང་བ་གཞིར་བཟུང་བོད་ལ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གོང་ས་མཆོག་ལ་མཐའ་གཅིག་ཏུ་དད་བཀུར་བརྩི་བཀུར་བྱེད་མཁན་ལ་ཡིན་པ་ཡིན་ནའི་ཡང་དུས་འཁོར་དབང་ཆེན་ཐོབ་པ་དེ་ཧ་ལས་པའི་སྐལ་བ་བཟང་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་ཨ་ནི་ང་ཚོ་ཚང་མས་ཀྱི་འགན་འདི་ཡིན་པ་ཡིན་ནའི་ཡང་ད་བོད་ནང་ས་ཆ་འགའ་ཤས་ལ་ཡོང་གི་ཡོད་རེད། ད་ཉུང་ཤས་ཅིག་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཁ་སང་གོང་ས་མཆོག་ནས་ད་རང་བཀའ་གནང་སོང་། དམིགས་བསལ་ད་ཆང་རག་ཚད་དང་བརྒལ་བ་བཏུང་བྱས་ནང་མིའི་ནང་ལ་རྙོག་དྲ་ཆགས་ཡ་བཟོ་འདྲ། ཨ་ནི་ཤོ་སྦག་དང་མ་ཅང་ཚད་དང་བརྒལ་བའི་བརྒལ་བྱས་ཨ་ནི་ནང་མིའི་དཔལ་འབྱོར་ལ་ཡིན་ན་དོ་ཕོག་འགྲོ་ཡ་སོགས་པ། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ད་ཉུང་ཤས་རེད་དེ་ཐ་མག་ཉལ་ཐག་འཐེན་ཡ་བཟོ་འདྲ་འདི་གའི་ཚང་མ་སྤང་གནང་རོགས་གནང་ཞེས་བྱས་གོང་ས་མཆོག་བཀའ་ཕེབས་པ་གཞིར་བཟུང་ཐུགས་ལ་བཅངས་པའི་ཐོག་ནས་ལག་བསྟར་གནང་རོགས་གནང་ཞེས་ཞུ་ཡ་ཡིན། བོད་ཕྱི་ནང་གཉིས་ཀ་ལ་ང་ཚོས་གོང་ས་མཆོག་བཀའ་སྒྲུབ་ཐུབ་ཡ་དེ་ག་རེ་ཟེར་ན། ཨ་ནི་ཤེས་ཡོན་འདི་བཀའ་ཤག་སྐབས་14་པ་རེད། 15་པ་ནས་ཡིན་ནའི་གལ་ཆེ་ཤོས་བརྩི་གི་ཡོད་ཅེས་ཞུ་གི་ཡོད་ལ། ད་ལྟ་ཡིན་ནའི་གལ་ཆེ་ཤོས་བརྩིས་པའི་ཐོག་ནས་བོད་ནང་ལ་དཔལ་འབྱོར་ཡོད་མཁན་རེད། བཙན་བྱོལ་ལ་ཡོད་མཁན་དཔལ་འབྱོར་ཡོད་མཁན་རེད། ད་གཙོ་ཆེ་ཤོས་སོ་སོ་ནང་མི་སྤུན་ཀྱག་རེད། དེ་ནས་སོ་སོ་ཁྱིམ་མཚེས་རེད། དེ་ནས་སྐྱོ་བོ་ཉམ་ཐག་ཚོ་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་གནང་བའི་ཐོག་ནས་ང་རང་ཚོ་བོད་མི་ས་ཡ་དྲུག་ཡོད་བཞག་པ་དེ་ཤེས་འཇོན་གཉིས་ལྡན་བཟོས་པའི་ཐོག་ནས་ནུས་པ་ཆ་ཚང་སྤུངས་ཐུབ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། འདིའི་ཐོག་ལ་ཨ་ནི་ངེས་པར་དུ་འབད་བརྩོན་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། གཙོ་བོ་ང་ཚོ་བོད་མིའི་གི་རྩ་དོན་སྒྲུབ་པ་ལ་ཨ་ནི་ང་རང་ཚོ་གི་མི་རིགས་ངོ་བོ་དེ་གལ་ཆེ་ཤོས་རེད། འདི་སོང་ཙང་ཆོས་རིག་གཞུང་སྐད་ཡིག་འདི་ང་ཚོ་གི་གཞི་རྟེན་བརྩིས་པའི་ཐོག་ནས་མ་རྩ་བརྩིས་པའི་ཐོག་ནས་འདི་མི་ཉམས་གོང་འཕེལ་གཏང་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཆོས་རིག་གཞུང་སྐད་ཡིག་འདི་གས་མི་ཉམས་གོང་འཕེལ་གཏང་ཐུབ་པ་ཡིན་པ་ཡིན་ན་བོད་མི་རིགས་ད་ང་ཚོ་བོད་མི་ཡིན་ཟེར་ཐུབ་ཀྱི་ཡོད་རེད། བོད་མི་ཡོད་པ་ཡིན་པ་ཡིན་ན་ཨ་ནི་བོད་ཡོད་རེད། བོད་རྩ་དོན་ཡོད་རེད། འདི་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་པའི་ཐོག་ནས་འདིའི་ཐོག་ལ་ཤེས་ཡོན་ཐོག་ལ་འབད་བརྩོན་གང་ཐུབ་ཅི་ཐུབ་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་བའི་གཙོ་བོ་འདི་ཡིན། ཨ་ནི་ང་རང་སྒེར་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ལན་དུས་འཁོར་དབང་ཆེན་འདི་སྐབས་བརྒྱད་པ་ཡིན། 2012་ལོ་ལ་དེ་རྡོ་རྗེ་གདན་ལ་གནས་མཆོག་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཐོབ་པའི་སྐབས་ལ་ཨ་ནི་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་འདི་འདྲའི་གོ་སྒྲིག་བྱེད་ཐུབ་ན་ཧ་ལས་པའི་སྐལ་བ་བཟང་པོ་རེད་བསམ་སོང་། བསམ་པ་གཞིར་བཟུང་ཨ་ནི་གོང་ས་མཆོག་ལ་གསོལ་བ་བཏབ་པ་གཞིར་བཟུང་ད་ལན་དུས་འཁོར་དབང་ཆེན་སྐབས་ཐེངས་བརྒྱད་པ་དེ་བྱུང་བ་དེ་བསོད་ནམས་ཆེན་པོ་ཞེ་དྲག་ཡིན་བསམ་གྱི་འདུག་ད་ག་ནང་བཞིན་སྨོན་ལམ་རྒྱག་ཡ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་མ་འོངས་པའི་དུས་འཁོར་དབང་ཆེན་ང་རང་སྒེར་ཐོག་ནས་ཡིན་པ་ཡིན་ནའི་དུས་འཁོར་དབང་ཆེན་10་པ་དེ་བོད་ཀྱི་རྒྱལ་ས་ལྷ་ས་ལ་བྱུང་བ་ཤོག་ཞེས་བྱས་སྨོན་ལམ་རྒྱག་གི་ཡོད་ལ། མཐའ་དོན་གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་དང་སྐུ་ཁམས་སྲ་བརྟན་ཡོང་བའི་གི་སྨོན་འདུན་དང་སྦྲགས། བོད་ཕྱི་ནང་གཉིས་ཀ་གི་མངོན་འདོད་འགྲུབ་པ་ཤོག་ཞེས་བྱས་ཨ་ནི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་གནང་།